ཚོ་འགྲོ་བ་མིའི་ཐོབ་ཐང་དགོས། འགྲོ་བ་མིའི་ཐོབ་ཐང་། What's your message? What's your ང་ཚོ་འགྲོ་བ་མིའི་ཐོབ་ཐང་གི་རྒྱལ་བ་རིན་པོ་ཆེ་ཕྱིར་ཕེབས་དགོས། མྱུར་དུ་ཕེབས་རྒྱུ། མྱུར་དུ་བོད་ལ་རྒྱལ་བ་རིན་པོ་ཆེ་ཕྱིར་ཕེབས་དང་། ཞིག་ར་མེད་ན་མི་ཅི་ཞིག་ཁ་སང་ཞིག་ཀ་ཁ་མ་འཇོན་འདི་ཡིན། Yes, yes, sir. It's for a time. Yeah. That is it. Tibet is freedom. Yeah, freedom. Yeah. འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། ཁོ་རང་མ་རེད། དེ་གཏོང་རྒྱུ་ན་ནང་བྱུང་ན་རྒྱབ་སྐྱོར་ཡེད་གོ། དེ་ཆི་ཆུ་ཤི་གོ་ཆི་ཟེར། ཤི་གོ་ནི་རེད། དེ་གཏོང་རྒྱུ་ན། ངི་ཆུ་ལག་ད་ཅི་ཡོད་ཁི་ཟི་གོ་ནི་རེད། མགོ་ཁི་ལོ་ཁི་ཟི་གོ་ནི་རེད། འུ་ཡོད་ཁི་ཟི་གོ་ནི་རེད། ཆོ་ཆི་ལ་ཡ་མ་ད། ཅི་ད་ཅ་པི་ལ་ཤི་ཤི། ཅི་ད་ཅ་པི་ལ་ཤི་བུ་སྟེ་ཅི། དེ་ན་ང་ཤུ་ད་ངུར་གོ། ཡང་མིན་ན་ཚང་དགོན་པ་ཡོད་ནི་འདི་མོ་ཚང་དགོན་མ་ཡོད་ནི་མ། འདི་ཁ་སང་ཆི་ཟེར་གྱི་ན། རྒྱ་མི་འགྲོ་བ་གི་དམག་གི་འདི་ཡིན་ད་དེ། མི་གཅིག་སྐྱོ་བ་གི་ད་གི་ལོ་གཅིག་གོ་ནི་ཡོད་ད་དེ། ང་ཚོ་འདི་ཡིན་ད་དེ། ཚང་དགོན་མ་རེད། འདི་ཚང་གི་ན་ཡོང་གོ་ཡིན་ད་དེ། ང་ཚོ་འདི་ཡིན་གོ་ནི། རྫ་མ་གཅིག་ན་ཆག་ད་གཞུང་གི་ང་ཆི་ཟེར་གྱི་ན། ད་ནི་ན་ཆག་ཟ་ཅིག་བཀའ་དྲིན་ཆེ་ཆེ་བྱུང་དེ་འོང་ཡང་ཐུབ་པ། འདི་ཡ་ག་མ་རེད། རྒྱུ་མཚན་ཆི་ཟིག་རེད་ཅེས་ཆོག་ཅེ་ན། སྤྱིར་གོ་གི་འདི་ང་ཚོ་བོད་མི་ཐམས་ཅད་པོ་ལྷག་པར་དུ་རྒན་པོ་རྣམ་པ་ལ་ཁའི་ཉི་མ་བཞིན་དུ་དོན་རེད། འདི། ང་ཚོ་ཐོབ་ཐང་མེད་ནོ། རང་དབང་མེད་ནོ། རྒྱ་ནག་འདི་ཉི་མ་རྩེད་རིགས་ཨོ་ལིམ་ཕིག་རྩེད་འོག་ང་ཚོ་འདི་ངུར་དགོས་ཡ་གི་མེད། འདི་རྒྱབ་སྐྱོར་ཡེད་གོ། It's a little protest, yeah, it's great. I think I'm gonna try and go inside now.